དེ་ནས་མཐའ་མ་དེ་ལ་ཡ་ད་ཅི་ཡིན། ང་རང་ཚོ་འཚོ་བྱེད་མ་པ་ཁམས་དུང་ཟླ་ལགས་ཀྱིས་བཀའ་འདྲི་ཞིག་གནང་ཤག་ཁམས་དུང་ཟླ་ལགས་ཀྱིས་བཀའ་འདྲི་གནང་ཡ་དེ་སྤུ་གུ་བྱིས་པ་ལོ་7་ཡིན་པ་ཅིག་གི་སྐོར་ལ་རེད་ཤག་ཨ་ནི་འདིའི་རུས་པ་ལ་ཡ་སྐྱོན་ཆ་ཅིག་བྱུང་བྱས་ནས་རུས་པ་དེ་གི་དེ་ཚོ་གུག་བསྡད་འདུག་ཨ། སི་ཀོ་ལི་ཡོ་སིས་ཟེར་གི་རེད་པ། སི་ཀོ་ལི་ཡོ་སིས། རུས་པ་དེ་ཅིག་ཀྱག་ཀྱོག་རུ་ཆགས་པའི་པར་རིས་ཅིག་བཏང་གནང་ཤག་གློག་པར་རེད་འདུག་ད་ལྟ་ཕན་ལ་ཡ་སྨན་པ་ཚོ་གི་ལམ་སྟོན་གནང་ཡ་དེ་ཨ་ནི་ཅིག་ལུས་སྦྱོང་བྱེད་ཡ་རེད་པ། དེ་འདྲས་དང་ཨ་ནི་ཅིག་བྱུག་པ་བྱུག་ཡ་ལ་སོགས་པ་དང་། ཕུ་མཉེ་བཏང་ཡ་ལ་སོགས་པ་དེ་འདྲའི་རབ་ཅིག་ལམ་སྟོན་གནང་ཡོད་ས་རེད། ད་ད་ལྟ་གཤག་བཅོས་སྐོར་ལ་ཡ་བཀའ་མོལ་ཅིག་བྱུང་བ་ཞིག་རེད་ཤག་བཀའ་མོལ་བྱུང་ནས་ཨེམ་ཆིས་ག་རེ་གསུངས་ཡོད་རེད་ཟེར་སོང་ན། ད་ལྟ་གཤག་ན་འགྲིག་གི་མ་རེད། ཁོང་སྤུ་གུ་དེ་ལོ་7་ཡིན་པ་སོང་ཙང་། ཨ་ནི་ལོ་13་ཡར་བརྒལ་ཚར་ན་གཞི་ནས་གཤག་ན་ཡག་པོ་ཡོད་རེད་ཟེར་ལམ་སྟོན་གནང་ཡོད་ས་རེད། ཨ་ནི་འདིའི་ཐོག་ལ་ཡང་ངའི་བསམ་ཚུལ་བཀའ་འདྲི་གནང་གི་འདུག་ད་ཨེམ་ཆི་ལགས་ཞུ་ཡ་ཅིག་ལ་ཡ་ད་ག་རང་རེད་ཟེར་ཞུ་ཡ་ཡིན། གང་ལགས་ཞུས་པ་ཡིན་ན་གནད་འགག་ག་པར་ཐུག་གི་ཡོད་རེད་ཟེར་ན། སྤུ་གུ་ད་ལྟ་ལོ་7་རེད་འདུག་སྤུ་གུ་ད་ལྟ་གཞི་ནས་ཅིག་འཚར་ལོངས་བྱེད་དགོས་ཀྱི་ཡོད་རེད་པ། འཚར་ལོངས་བྱེད་ཡག་གི་དུས་ཚོད་ཚབ་ག་ཚོད་རེད། ཤུགས་ཆེ་ཤོས་རབ་དེ་ལོ་10་ནས་ལོ་14་ཚུན་ཆད་ལ་ཡ་རྒྱུན་ལྡན་རེད་པ། དེའི་སྒང་ད་གཟུགས་པོ་དེ་ཞེ་པོ་ཅིག་ཡ་འཚར་ལོངས་བྱེད་ཀྱི་ཡོད་རེད་པ། འཚར་ལོངས་བྱེད་བཞིན་པའི་སྐབས་ལ་ཡ་གཤག་བཅོས་ཀྱི་རིགས་དེ་བྱས་པ་ཡིན་ན། ལྷག་དོན་དུ་རུས་པ་ལ་ཡ་གཤག་བཅོས་ཀྱི་རིགས་དེ་བྱས་པ་ཡིན་སོང་ན། གཤག་བཅོས་བྱས་ཚར་བའི་རྗེས་ལ་ཡ་ད་དུང་འཕེལ་རྒྱས་འགྲོ་ཡག་གི་དུས་ཚོད་ཡོད་པ་ཡིན་དུས་ཙམ་པ། ཨ་ནི་ཡང་དཀའ་ངལ་དེ་དང་དེ་བཞིན་གྱི་སྔར་ཡོད་ནང་བཞིན་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཡོད་པ་སོང་ཙང་། གཤག་བཅོས་དེ་དེའི་སྐབས་ལ་མ་བྱས་ན་ཡག་ག་ཡོད་རེད། གཤག་བཅོས་བྱེད་ཡག་གི་དུས་ཚོད་བཟང་ཤོས་དེ་གཟུགས་པོའི་འཚར་ལོངས་ཀྱི་འཕེལ་རྒྱས་དེ་མཇུག་རུ་བསྒྲིལ་ཚར་བའི་རྗེས་ལ་ཡ་བྱས་ན་ད་བརྟན་ཤོས་ཆགས་ཀྱི་རེད་པ། བརྟན་ཤོས་ཆགས་ཀྱི་རེད། དེ་ནས་ད་ལྟ་ཅིག་ག་རེ་ཟེར་རེད། རྐུབ་མཉེ་བྱེད་ཡ་ལ་སོགས་པ་དེ་ཚོའི་གྲས་འདུག་བལྟས་པ་ཡིན་ན་ལམ་སང་ཁོ་རང་ཅིག་ནུས་པ་རབ་ག་ཡེ་ཐོན་ཡ་མེད་པ། ཨ་ནི་ཅིག་གོན་ཡག་གི་བཟོ་ལྟ་རབ་ཅིག་གསུང་གི་འདུག་ཁྱེད་རང་གིས་གོན་ཡག་གི་བཟོ་ལྟ་ཅིག་དེ་དེ་ཚོའི་གྲས་རྒྱུན་ལྡན་བྱས་བསྡད་ཀྱི་རེད། ནུབ་ཕྱོགས་ཁུལ་ལ་ད་ག་རང་བྱེད་བསྡད་ཀྱི་རེད། དེ་ཚོ་ལ་ཡང་གནད་འགག་ཏན་ཏན་ཡོད་རེད། ནད་འདི་གཞི་ལྗིད་རུ་མ་འགྲོ་ཡག་གི་ཆེད་དུ་རེད་བ། ཨོ་དེ་མིང་ལ་ཡ་ཀོར་སེཊ་ཟེར་གི་རེད། ཀོར་སེཊ་ཟེར་ཡ་དེ་ཚོའི་གྲས་བེད་སྤྱོད་བཏང་བ་ཡིན་ན་ཨ་ལས་གཤག་བཅོས་ཀྱི་ད་ལྟ་དུས་ཚོད་དེ་ཟིན་ཡོད་མ་རེད་བ། ཨ་ནི་དེའི་རིང་སྐོར་ལ་ཡ་གཅིག་བྱེད་དགོས་རེད་བ། ད་གཤག་བཅོས་མ་བྱས་པའི་རིང་ལ་ཡ་གཅིག་བྱེད་དགོས་རེད། ནད་དེ་གཞི་ལྗིད་རུ་ཉུང་མཐའ་ལ་ནད་དེ་གཞི་ལྗིད་རུ་མ་འགྲོ་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད། དེ་འདྲས་བྱས་པ་ཡིན་ན་མཐའ་མ་ཞིག་གཤག་བཅོས་བྱེད་པའི་སྐབས་ལ་ཨ་ནི་ལས་ལྷག་ཡོད་རེད་བ། མ་གཏོགས་གཅིག་གིས་ལོ་ཁ་ཤས་ཅིག་རིང་སྐོར་ལ་ཡ་སྨན་བཅོས་རྩ་བ་ཉིད་ནས་མ་བྱས་བྱས་འདུག་བསྡད་བསྡད་པ་ཡིན་སོང་ན། ཨ་ནི་ནད་དེ་གཞི་ལྗིད་རུ་ལྗིད་རུ་ཕྱིན་སོང་ན་གཤག་བཅོས་བྱེད་པའི་སྐབས་ལ་ཡ་དཔེ་དཀའ་ལས་ཡོད་རེད། གང་ལགས་ཞུས་ན་དེ་གཤག་བཅོས་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། རུས་པ་ཆ་ཚང་ལ་ཡ་ལྷུག་རོགས་པ་ཚུར་སྒྲིལ་བྱས་ནས་ཡོ་བསྲང་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ་ཏོག་ཙམ་ཅིག་ག་རེ་ཟེར་རེད། གཞི་རྒྱ་ཆེན་པོ་རེད་གཤག་བཅོས་དེ། ཨོ་ཨེམ་ཆི་ལགས་ཞུ་ཡ་ཅིག་ལ་ངས་པར་ཁ་ཤས་ཤིག་དེ་བཙལ་བ་ཡིན། པར་དང་པོ་དེ་ད་ད་ལྟ་ནད་པ་འདི་འདྲ་བའི་ད་ལྟ་ཁྱེད་རང་གིས་གསུང་ཡག་གི་བྱིས་པ་འདི་འདྲ་བའི་མི་ཅིག་ད་ལོ་མང་པོ་འདུག་བྱས་ནས་ནད་ན་ཚ་རྐྱེན་པས་ཨ་ནི་ཅིག་སྟོད་ཁོག་ཚང་མ་ཅིག་ཀྱག་ཀྱོག་ཆགས། ཨ་ནི་གློག་པར་བརྒྱབ་པའི་སྐབས་དེ་ཡང་རུས་པ་ཚང་མ་ཀྱག་ཀྱོག་ཆགས་བསྡད་ཡོད། འོ་དེ་འདྲའི་མཐོང་ཡག་ཅིག་འདུག་ཨང་། གཞི་ལྗིད་པོ་ཆགས་པ་ཡིན་ན་འདི་ལྟ་བུ་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་གནས་ཚུལ་ཛ་དྲག་པོ་ཅིག་ཆགས་པའི་སྐབས་དེ་ཡང་གཅིག་བལྟས་ན་གོམ་པ་བརྒྱབ་པའི་སྐབས་ལ་དཀའ་ངལ་ཡོད་རེད། གང་དང་གང་ལས་ཀ་བྱེད་པའི་སྐབས་ལ་ཡང་དཀའ་ངལ་ཡོད་པ་དེ་ད་བཤད་མ་དགོས་པ་རེད་བ། དེའི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་ན་སྟོད་ཁོག་དང་ཚོའི་རྦད་དེ་ཅིག་འཁུམ་རབ་འགྲོ་གི་ཡོད་པ་སོང་ཙང་དབུགས་བཏང་ཡག་ཡན་ཆད་ནས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། རེད་བ། དེ་ནས་ད་ལྟ་ངས་ཀོར་སེཊ་ཟེར་ཡག་ཅིག་ཞུས་ཡིན་པ། ཀོར་སེཊ་ཟེར་ཡག་དེ་ཅིག་གྱི་གི་ཁྲབ་གོས་བཟོ་ལྟ། ཁྲབ་ཀྱི་བཟོ་ལྟ་བ་ཅིག་གོན་ཡག་ཡོད་རེད། རེད་བ། དེ་གོན་ནས་ཅིག་རུས་པ་ཀྱོག་བསྡད་པ་དེ་ག་དེ་ལ་ཡ་ག་རེ་ཟེར་རེད་བ་ནི། གནས་ཚུལ་ལ་བསྟུན་བྱས་ནས་ཁོ་དམ་རུ་དམ་རུ་བཏང་ཡག་ལ་སོགས་པ་དེ་འདྲ་ཡོད་རེད། དེ་འདྲའི་བྱུང་པའི་ཉེར་ལེན་ལ་བརྟེན་ནས་པར་རིས་གསུམ་པ་དེ་ལ་ཡ་གཟིགས་པ་ཡིན་སོང་ན་ཡོ་བསྲང་དེ་ལྟ་བུ་བྱེད་ཐུབ་ཀྱི་ཡོད་རེད། གློག་པར་གྱི་བཟོ་ལྟ་པར་རིས་གསུམ་པ་དེ་ལ་ཡ་གློག་པར་བཟོ་ལྟ་བརྒྱབ་བསྡད་པ་དེ་ཨ་ནི་ད་ལྟ་གྱི་ཁྲབ་གོས་ཅིག་གི་ཕྱི་ལོགས་ནས་གོན་བསྡད་པ་ཞིག་འདུག་ཨང་། འོ་འདི་དང་མཉམ་པོ་ལ་ཡ་པར་བརྒྱབ་བཞག་པ་དེ་རེད། འོ་ད་དྲི་བ་ཚང་མ་ལ་ཡ་ལན་ཕུལ་ཚར་བ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།